རུའུ་ལུགས་དང་དབ་ལུགས། ནང་པ་སངས་རྒྱས་པའི་ལུགས་གསུམ་ནི་ཀྲུང་ཧྭ་ཕུལ་བྱུང་རིག་གནས་ཀྱི་གྲུབ་ཆ་གཙོ་བོ་གསུམ་དེ་ཡིན། དེ་ལས་རུའུ་ལུགས་ནི་རྒྱ་ནག་ཆིང་རྒྱལ་རབས་སྔ་མའི་དུས་སྐབས་སུ་དར་བའི་བསམ་བློའི་གྲུབ་མཐའ་ཞིག་སྟེ། ཁུང་ཙི་གཙོ་བོར་གྱུར་པའི་སློབ་དཔོན་རྣམས་ཀྱིས་གུས་ལུགས་ཀྱི་སྒོ་ནས་འཇིག་རྟེན་སྐྱོང་བའི་འདོད་ཚུལ་འཛིན་པ་དང་། བྱམས་སེམས་དང་ཕན་སེམས། གུས་སྲོལ། ཤེས་རབ། ཡིད་བརྟན་འཕེར་བ་བཅས་ནི་རུའུ་ལུགས་ཀྱི་སྙིང་དོན་ཡིན། རུའུ་ལུགས་ནི་ཀྲུང་ཧྭ་ཕུལ་བྱུང་སྲོལ་རྒྱུན་རིག་གནས་ཀྱི་མཚོན་བྱེད་དང་ཉིང་བཅུད་ལྟ་བུ་ཡིན། འོ་ན་མགོ་ལོག་རྣམ་རྒྱལ་ལགས་ལ་རུའུ་ལུགས་ཀྱི་བསྟན་བཅོས་བསྒྱུར་བའི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་གྱི་ཀྲུང་ཧྭ་གསུང་རབ་སྨྱུག་ལུགས་ཅེས་པའི་མུ་འབྲེལ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོའི་བྱམས་པའི་ཁ་བརྡ་ལེ་ཚན་དུ་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་ཁུལ་དཔོན་ཟུར་པ་དང་བོད་ཀྱི་རིག་གནས་པ་ལོ་ཙཱ་བ་ཆེན་པོ་རྒན་མགོ་ལོག་རྣམ་རྒྱལ་དང་མཉམ་དུ་གཙུག་ལག་འབྲུ་གསུམ་མ་ཞེས་པའི་དེའི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་གི་བྱིས་པའི་གཙུག་ལག་འབྲུ་གསུམ་མ་ཟེར་འདུག་ཨ་རྒན། ད་བྱིས་པའི་གཙུག་ལག་འབྲུ་གསུམ་མ་དེ་གི་སྔོན་ལ་མང་པོ་ཅིག་ནི་རུའུ་ལུགས་ཀྱི་བྱིས་པའི་གཙུག་ལག་འབྲུ་གསུམ་མ་ཟེར། དང་པོ་རྒན་ལགས་ལ་ད་ང་ཚོ་བརྙན་འཕྲིན་ལྟ་མཁན་གི་མང་པོ་ཞིག་གི་རུའུ་ལུགས་རུའུ་ལུགས་ཟེར་ན་ཅི་ཟེར་ལེ་ཡིན་གྱི་རེད་དྲང་པོ་གོ་རྒྱུ་མ་རེད་ག་རྒན་ལགས། དེ་ལ་རྒན་ལགས་ངོ་སྤྲོད་ཅིག་གནང་རོགས། རུའུ་ཟེར་ནོ་འདི་ད། མཁས་པ་གི་དོན་དག་རེད། ཡིན་ཀྱང་མཁས་པ་གི་དོན་དག་རེད། ད་འདི་ཡི་གེ་གྲུབ་སྟངས་ཀྱི་སྟེང་ནས་འདི་ས་ནས་མྱི་ཟིག་ཡོད་ནི་རེད། ལགས་སོ་གི། དེ་མོ་ཟིག་ཡོད་ནི་རེད། དེའི་ཧར་ནང་ན་སོང་ན་ད་གི་ཅིག་དགོས་མཁོ་གི་ཤུལ་ཟེར་ནོ་དེ་མོ་ཟིག་ཡོད་ནི་རེད། ད་འདི་ནང་ནས་ད་ཆི་ཟིག་བཤད་དགོས་ནི་རེད། རུའུ་ཟེར་གོ་ནོ་ད་མི་ལ་མཁོ་བའི་བསྟན་བཅོས་གི་དེའི་སྐོར་དུ་ཆ་བ་བཤད་དགོས་ནི་རུའུ་ཟེར་ནོ། རྒྱ་ཡིག་དེ་ལ་ལྟ་ན། རྒྱ་ཡིག་དེ་འདང་རྒྱག་རྒྱུ་ན་རུའུ་ཟེར་དེ་མོ་རེད། དེ་ནས། རུའུ་ལུགས་ཟེར་རུའུ་ཟེར། དེ་མཁས་པ་གི་དོན་ན་ར་འཇུག་ས་མ། ལགས་སོ་གི། བ་ལ་འཇུག་རྒྱུ་ཡོད། ད་རུའུ་ལུགས་པ་ཟེར་ནོ་དེ་མོ་གི་དོན་དག་རེད་ལགས། ཁོ་རང་གི་རུའུ་ལུགས་ཁོ་རང་གི་ད་སྲོལ་འབྱེད་པ་པོ་ཟེར་ན་དེ་དང་དེ་གི་ཁོ་རང་གི་ཁྱད་ཆོས་ན་དང་ནང་དོན་ན་ག་འདྲ་ན་དུས་ཚོད་ནམ་ཟེར་གྱི་བྱུང་བ་ཡིན་ན་དེ་གི། ད་འདི་ཁྲུང་ཆིང་གི་སྐབས་ནས་བྱུང་ཐལ། གི། ཁྲུང་ཆིང་གི་སྐབས་ནས་ད་སྟོན་པ་ཁུང་ཙི། གི། རུའུ་ལུགས་པའི་སྟོན་པའི་སྲོལ་འབྱེད་ཤིང་རྟ་ཆེན་མོ་ད་ཁུང་ཙི་རེད། ཁུང་ཙི་ནས་བཟུང་བའི་ད་དེ་རུའུ་ལུགས་ཀྱི་བསྟན་བཅོས་འདི་ཡོད། གི། ཁོ་རང་རུའུ་ལུགས་ཀྱི་ད་བསྟན་བཅོས་ཀྱི་ཟེར་དགོས་ན་ཡང་འདྲ། རུའུ་ལུགས་ཀྱི་ད་ཁྱད་ཆོས་གཙོ་བོ་ན་དེ་ག་འདྲ་བཤད་ལེ་ཡིན་ན་གི། ད་གཙོ་བོ་ཚིག་གཅིག་གཉིས་ཟིག་གི་ནང་བསྡུས་ན་བྱམས་བརྩེ་རེད། གི། བྱམས་བརྩེ་ཟེར་གོ་ད་རུའུ་ལུགས་ཀྱི་ཁྱད་ཆོས་གཙོ་བོ་རེད། བྱམས་བརྩེ་ཟེར། བྱམས་བརྩེ་ཟེར། དེ་ནས་དེ་ཧང་གི་ད་རུང་ཚིག་ཆ་རེ་ཡོད། ད་ལགས་སོ། ཆ་བོ་ད་ལྷ་ན་གདོང་དང་ན་ཧ་ར་སར་འབྲུ་12ཡོད། འབྲུ་12ཀྱི་ནང་ནས་ད་རུའུ་ལུགས་ཀྱི་བསྟན་བཅོས་གི་རུའུ་ལུགས་པའི་སྙིང་བཅུད་འདྲ་བོ་ཟེར་བ་འདི་ན་འབྲུ་12ཀྱི་ནང་འདུ་ཐུབ་དགོས། བྱམས་བརྩེ་དང་དེ་ནས་སྔོན་ཆད་ངས་འཆད་ཁྲིད་ནང་བཤད་དེ་དྲང་དོན་ཟེར་གྱི་ན་ར། དྲང་དོན་ཟེར་གྱི། གི། ད་དེའི་སྐོར་དེ་རེད་ཡ། ལགས་སོ། བློ་དཀར་ཟེར་གྱི། ཡིད་ཆེས་ཟེར་གྱི། ད་འདིའི་སྐོར་དུ་བྱ་བ་རེད་ལགས། རེད། ད་རུའུ་ལུགས་ཀྱི་ཁོ་རང་གི་རུའུ་ལུགས་ཟེར་ནི་ར་གི། ལགས་སོ། དེ་གི་ནང་ནས་ལ་ཡང་བསྟན་བཅོས་འདྲ་པོ་དང་དཔེ་ཆ་འདྲ་པོ་དེ་གྲགས་ཆེ་བ་དང་གྲགས་ཆེ་བ་དང་མཚན་བཤད་འདྲ་པོ་ག་འདྲ་ག་འདྲ་ཅིག་ཡོད་རེད། དེ་རེད་ལགས། ད་ལྟ་ཁུང་ཙི་གི་གསུང་། ལགས་སོ་གི། ཁོང་ལས་ཁུང་ཙིའི་གསུང་སྒྲོས་ཟེར་གོ་ནོ་ད་ལྟ་གཙོ་བོ་རེད། དེ་ལྟ་ཁུང་ཙིའི་གསུང་སྒྲོས་ཀྱི་ནང་ན་ཁུང་ཙིའི་གསུང་སྒྲོས་ཁོང་རང་གི་གསུང་སྟངས་ནི་ཉུང་། བྲིས་སྟངས་ནི་ཉུང་གི་ར། ལགས་སོ་གི། ཁོང་གི་གསུང་སྟངས་ནོ་སློབ་མ་ཐམས་ཅད་ཀྱི་ཟིན་བྲིས་བཏབ་སྟངས་ནོ་རེད། དེ་ད་གཙོ་བོ་རེད། ད་དེའི་མྱིང་ང་ད་རྒྱ་གི་ལུན་ཡུས་ཟེར། ད་བོད་སྐད་ཀྱི་ཁུང་ཙིའི་གསུང་སྒྲོས་ཟེར། གི། གསུང་སྒྲོས་ཟེར་དེ་གི་བསྒྱུར་བ་ནི་རེད། དེའི་ནང་ནས་ད་ཚན་པ་ཆུང་ཆུང་ཟིག་གི་500ཡར་མར་སོང་། ཆེ་ཟིག་གི་200ནང་སོང་། ཨོ་ལེ། ད་དེ་ད་ཁོང་རིག་གི་གཙོ་བོ་གཞུང་གཙོ་བོ་རེད། དེ་ད་ངས་རྒྱ་ཡིག་བོད་ཡིག་གཉིས་ཀ་ལྷ་ན་སྒྲ་སྒྱུར་གི་ཡི་གེ་དང་ལྷ་ན་བཞག་དེ་ནས་འགྲེལ་བ་ཟིག་ཆུང་ཆུང་ཟིག་བཟོས། བསྡུས་དོན་ཟིག་ཆུང་ཆུང་ཟིག་བྲིས་དེ་རེད་ཡོད། ད་རྒྱ་ཡིག་གི་སྟེང་ན་བསྡུས་དོན་འདྲ་དེ་མོ་མེད་གི་ར། ད་མེད་ན་ར་ད་ཅིག་ངར་གི་གོ་བ་ལེན་ཆོག་གི། དེ་ད་ངས་གོ་བ་བླངས་ནི་རེད། ད་མ་ཡིག་གི་དེའི་རྫ་མ་བསྡད་ན་ར་ཆོག་ནི་རེད། རེད་རེད་རེད། ངས་གོ་བ་ལེན་ཆོག་གི། ད་དེའི་ནང་ད་ཕལ་ཆེར་འདི་མོ་ཟིག་བརྫིས་ཡོད་ཀྱི་རེད་ཟེར། བསྡུས་དོན་གི་ནང་ནས། གི། ཚིག་ཟིག་ཉུང་ཉུང་ཟིག་ད་ཤར་མ་གཉིས་འདྲ་འདྲ་གསུངས་ཡོད་ལ། ད་དེ་མོ་ཟིག་ད་གི། དེ་བསྡུས་དོན་ཟིག་བྲིས་ཡོད་ལ། གི། ད་དེ་གཙོ་བོ་ཁུང་ཙི་གི་གསུང་སྒྲོས་དེ་རེད། དེ་འཕྲོ་ད་མིན་ཙི་ཟེར་དེ་རེད། མིན་ཙི་ད་ཧོན་ད་འཆད་མཁས་ནི་ཟེར། རྩོད་པ་རྒྱབ་ཤེས་ནི་འཆད་མཁས་ནི། ད་ཁུང་ཙི་བལྟས་ན་ར་ད་མཁས་ནི་དེ་མོ་ཟེར། དེ་འཆད་རྒྱུ་ད་ལྕགས་ཀྱི་མཁས་ནི། དེ་རྒྱལ་པོ་ཐམས་ཅད་ལ་བཤད་ལས་དེ། བཤད་པ་རྒྱབ་པའི་དུས་སྐབས་དུ་སོང་བཤད་ཡ་མ་སོང་ཟེར། དེ་ནས་སོང་ཡར་མར་ཆོས་སྲིད་འདི་གིས་བསྐྱངས་ན་ཧྲ་སོག་གི། ཡ་གི། རྒྱལ་ཁབ་འདི་གིས་སྐྱོང་ན་འཇིག་རྒྱུ་རེད། དེ་མོ་ཟིག་ད་བཤད་ལས་རྒྱལ་པོ་ཆེ་བློ་འགུག་གི་ད་དེའི་ལམ་དེ་འཇོག་གི་བཅུག་ནི་རེད་མོ། ཁོང་ཅིག་རུའུ་ལུགས་པའི་ལམ་ན་འཇོག་གི་འཇུག་གོ་ནི་དེ་མོ་གི་དེ་མོ་ཟིག་རེད་ཡ། དེ་ཧོན་ད་འཆད་མཁན་ནི་དེ་མོ་ཟིག་རེད། ད་མིན་ཙི་སོ་ལྟ་ཐུབ། མིན་ཙི་སོ་གོ་བ་ཨ་ཙི་ལོན་ནི་ཟིག་ཡིན་ན་ད་ཡིན་ན། དངོས་ལུགས་ཀྱི་ཚད་འདྲ་འདྲ་ཐོན་ནོ་གི། རེད་རེད་རེད་རེད། ད་དེ་གཉིས་ཀ་ད་གཙོ་བོ་རེད། གི། གཙོ་བོ་རེད། ད་རྒན་ལགས་ཀྱི་བསྒྱུར་ཡག་གི་བྱིས་པའི་གཙུག་ལག་འབྲུ་གསུམ་པ་ཟེར་གྱི་དེ། དང་པོ་ལ་ངས་རྒན་ལགས་དྲི་རྒྱུ། འབྲུ་གསུམ་པ་འབྲུ་གསུམ་པ་ཟེར་གི་རྒྱུ་མཚན་ཅི་ཡིན་ནམ་གི། ཨོ་ལེ། ད་ཡི་གེ་གསུམ་མོ་ནི་རེད། གི། ཡིག་འབྲུ་གསུམ་མོ་ནི་རེད། རྒྱ་ཡིག་གི་ནི། ཨོ་ལེ། ཡིག་འབྲུ་གསུམ། ཨོ་ལེ། ཡིག་འབྲུ་གསུམ་ཅན་དག་ཡིན་ནི་གི་ད་འབྲུ་གསུམ་པ་ཟེར། ཡིག་འབྲུ་གསུམ་གི། རེད། ད་འུ་ཆོས་ད་འབྲུ་ལྔ་བ་ཡི་དང་པོ་ནི་རེད། རྒྱ་ཡིག་གི་དང་རེད། གི། འདི་ཡི་གེ་འབྲུ་གསུམ་དེ་འབྲུ་ལྔ་བཟོ་དགོས་ཀྱི་རྒྱུ་མཚན་ཅི་ཡིན་ན་དེ། འབྲུ་ལྔ་མ་ཡིན་ན་ཡི་གེ་གསུམ་ཡི་བསྒྱུར་ན་དོན་དུ་ད་ར་ཡོང་མི་ཐུབ། གི། རིན་བྲལ་ཁྲི་བོ་དེ་ཟེར་ནི་རེད་མོ། གི། མི་ནི་ཐོག་མ་ནས་ཟེར། དང་པོ་ནས་ཟེར། ད་ག་གི་ཤེས་རྒྱུ་འདྲ་བོ་ད་བཟང་ནི་རེད། ད་དེ་ཟེར་ནི་རེད་མོ། 人之初，性本善。 性本善。ད་ག་གི་བསམ་བློ་འདྲ་བོ་ཐོག་མ་གི་བསམ་བློ་ཅག་ཅི་ཡག་གི་ཟེར། ད་ལྟ་གི་ད་དུས་ཚོད་འགོར་སོང་ན་ཁིར་གི་གོམས་གཤིས་གི་ལྟར་དུ་བསམ་པ་འདི་འགྱུར་འགྱོ་གི་ཟེར། དེ་ཚོ་ཧོན་ད་ཚིག་ཡག་པ་ཟེར་ནི་རེད། ད་དེ་འདིའི་ལྟ་བ་འདི། མིན་ཙི་གི་ད་བཤད་དང་ཟེར། ད་མྱི་དེ་ཐོག་མ་སྐྱེ་གོ་ནི་སྐབས་སུ་ད་ཁིར་གི་སེམས་འདི་ད་ཡག་པ་རེད། ཡོང་གི་ཡིན། ད་ཡག་པ་ཡིན་ནི་ཐོག་མའི་སེམས་རེད་མོ། ད་མྱི་གི་ཐོག་མའི་སེམས་རེད། དེ་ནས་ད་སོང་བས་ད་ཕ་མ་གི་བག་ཆགས་ཡིན་ན་འདྲ་གི། ཁོར་ཡུག་གི་བག་ཆགས་ཡིན་ན་འདྲ་གི། སློབ་མའི་དགེ་རྒན་གི་བག་ཆགས། བར་ཚིག་བག་ཆགས་འདྲ་མི་འདྲ་བཞག་འོང་དུས་མྱི་དེའི་བསམ་བློ་དེ་འགྱུར་འོང་དུས་ད། ཧ་ར་སྔོན་གི་བསམ་པ་དེ་ད་ཧ་ར་ཐག་རིང་མོ་རང་འཇོག་ནི་ར། རེད་རེད་རེད། ཨོ་ལེ། ད་ལྟ་ཟེར་དགོས་ཡོད་གི། རེད། 性相近，习相远。 习相远。ད་རེད་མོ། རྒན་ལགས་ཀྱིས་ཡག་མོ་བསྒྱུར་འདུག་ཨ། མི་ནི་སྐྱེས་པ་ནས་གཤིས་ལ་སྙིང་རྗེ་ལྡན། གཤིས་རྒྱུད་ཉེས་ན་གང་། གོམས་པས་རིང་བར་འགྱུར་ཟེར་འདུག་ཨ། རྒན་ལགས། རེད་རེད། རྒན་ལགས་ཀྱིས་ཡིག་འབྲུ་ལྔ་རེ་ལྔ་རེ་བཞག་འདུག་ཨ། ལྔ་རེ་ལྔ་རེ་བསྒྱུར། གི། ལྔ་རེ་བཞག་རེད། བདེ་མོ་ན་རེད་འདུག་བདེ་མོ་ཡོང་དེ་རེད། ལགས་སོ་གི། གསུམ་ཡིས་བསྒྱུར་ན་མི་ཆོག་རྒྱུ་མེད་གི་ར་ན། གསུམ་ཡིས་བསྒྱུར་ན་གི་ལི་ཟི་འབྲུ་མང་ང་བསྡུ་སོང་དེ་བར་ཚིག་གོ་མི་ཐུབ་ནི་དེ་མོ་ཟིག་གི། ཨོ་ལེ། ད་རྒྱ་སྐད་བཤད་དགོས་ནི་ན་བོད་སྐད་བཤད་དགོས་ནི་མི་དགོས་ནི་དེ་མོ་ཟིག་བཏང་ན་ད་དེ་མང་ང་ལྟ་རྒྱུའི་ཆེད་དུ་རེད་མོ། གི། བསྒྱུར་རྒྱུ་ལྟ་བའི་ཆེད་དུ་རེད་མོ། རེད་རེད་རེད། ལྟ་རྒྱུ་གོ་རྒྱུའི་ཆེད་དུ་རེད་མོ། རེད་རེད་རེད། གོ་རྒྱུ་སེམས་མ་སྦྱར་རྒྱུའི་ཆེད་དུ་རེད་མོ། དེ་མོ་ཡིན་དུས་ད་ཅིག་ཆི་མོ་བསྒྱུར་ནས་ཧྲ་གི་དེ་གོ་བ་ཆི་གི་ལོན་རྒྱུ་རེད། བག་ཆགས་ཆི་གི་འཇོག་ཐུབ་གི་དེ་གཙོ་བོ་དེ་འདང་རྒྱབ་དང་། རེད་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 རེད། རྒན་ལགས་ཀྱི་འདི་གི་འབྲུ་གསུམ་མ་དེ་དུས་ཚོད་ནམ་ཟེར་རྒྱུ་ཟེར། འབྲུ་གསུམ་མ་དེ་ཚོ་དེ་ད་ཅིག་འགྱུར་ནོ་ཅིག་འཇིག་གི། གི། ད་2010་ཡར་མར་གི་ལོ་བསྒྱུར་ཟིག་གོ། གི། དེ་བསྒྱུར་ཟིག་ད་ཅིག་ཏུ་ར་འདི་བྱིས་པའི་གཙུག་ལག་འབྲུ་གསུམ་པ་ཟེར་ཡོང་། འདི་ད་དོན་བསྒྱུར། མ་གཏོགས་ཨོ་བྱིས་པ་ཟེར། ཨོ་ལེ། ཁོ་རུ་རྒྱ་ཡིག་ནང་ལ་བྱིས་པ་ཟེར་ཡོད་ནི་མ་རེད་གི། རྒྱ་ཡིག་ནང་བྱིས་པ་དེ་ཡོད་ནི་མ་རེད། བྱིས་པ་དེ་ཡོད་མ་རེད། འབྲུ་གསུམ་པ་ཡོད་ནི་རེད། 三字ཟེར་ནོ་དེ་རེད། གི། 近ཟེར་བོ་ནོ་ད་འདི་ཆི་ཟིག་གི་རེད་ཟེར་ན་གཙུག་ལག་གི་དོན་དག་རེད། གི། གཙུག་ལག་གི་དོན་དག་རེད། འདི་མོ་ཞིག་བསྒྱུར་བཏང་ན་བོད་ཟིག་གི་བལྟས་ན་ད་བྱིས་པའི་གཙུག་ལག་འབྲུ་གསུམ་པ་ཟེར་ནོ་ཡང་ཅིག་བོད་གི་ཉམས་འདྲ་འདྲ་ཡོད་ནི་དེ་ཡོད་གི་ཡོད་གི། ཨོ་ལ་ཅིག་ཉམས་འདྲ་ཟིག་ཡོད་གི། དེ་ཅིག་དགའ་རྒྱུ་རེད་ཅམ་པོ་ཡི་ད་འདི་དོན་བསྒྱུར་གི་ཚིག་རེད། རེད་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 རེད། འདི་འབྲུ་གསུམ་པ་འདི་ཕྱིར་གི་རྒྱ་གི་འདི་མོ་ཟིག་རེད་མོ། ད་མྱི་རིགས་ཆེན་མོ་འདི་ཞ་ཞི་ཆུང་ཆུང་ཡིན་དགོས་ནི་སྐབས་སུ་གཅིག་ནི་ཡིག་རྨོངས་སེལ་དགོས་ག། ལགས་སོ། ཡིག་རྨོངས་སེལ་རྒྱུ་གཙོ་བོ་རེད། འདི་ཡིག་རྨོངས་སེལ་བྱེད་གི་དཔེ་ཆ་ཟིག་རེད། དེ་ནི་ཕར་སྟབས་བདེ་མོ་ན་ཡོད་ཨ་ལ་སྟབས་བདེ་མོ་ཡོད་ནི་ཡིག་རྨོངས་སེལ་བྱེད་གི་དཔེ་ཆ་ཟིག་རེད། འདིའི་ནང་ཡི་གེ་1145ཡོད་གི། 1145། ཨོ་ལེ། འདི་ཤེས་སོང་ན་ཡ་ཡི་གེ་དེ་འདྲ་ཅིག་ཤེས་ཚར། ཡི་གེ་དེ་འདྲ་ཅིག་ཤེས་སོང་ནི། ཨང་གི། དེ་ཤེས་སོང་ན་ཡི་གེ་དེ་མོ་ད་བར་གི་ཆུ་ཡི་གེ་3000ཟེར་གོ་གི་མོ། ཨང་གི། ཨོ་ལེ། ཡི་གེ་3000གི་ཤེས་སོང་ན་རང་རང་གི་རྒྱ་ཡིག་ཡི་གེ་3000ཤེས་སོང་ན་རང་རང་གི་ད་རང་མགོ་ཅིག་ཐོན་ནི་དེ་མོ་ཟེར་མོ། ད་དེ་གི་ཆི་ཟེར་གོ་ནི་གཞི་རྩའི་ད་ཅིག་བླང་བྱ་འདྲ་བོ་དེ་མོ་ཟེར་མོ། སློབ་མ་ཟིག་གི་ཤེས་དགོས་རྒྱུ། རེད་རེད་རེད། འདིའི་ནང་ཏག་ཏག་བ་ར་1140ནང་ཟིག་ཡོད་གི། ཡོད་ནི་དེ་མོ་ཟེར་མོ། ད་འདི་ཅམ་པོ་འདི་འུ་ཆོ་བོད་ད་མེད་གི་མོ། བོད་ད་ བྱིས་པ་ཆུང་ཆུང་ལ་ལྟ་རྒྱུ། བྱིས་པ་ཆུང་ཆུང་གི་ལྟ་རྒྱུ་དཔེ་ཆ་ཉུང་ནི་རེད། ཉུང་ནི་རེད། འདི་ད་ལོ་རྒྱུས་ཡང་འབྲེལ། རིག་གནས་ར་འབྲེལ། དུ་མི་ཡོད་ནི། འབྲུ་གསུམ་པ་དེ་དེ་མོ་ཟིག་རེད། ཡི་གེ་ཏག་ཏག་ཁོ་ན་ར་མིན་ནི། དེ་མོ་ཟིག་རེད་མོ། རྒྱ་གི་དེ་ན་བཤད་སྲོལ་ཅིག་ནོ། གཙུག་ལག་འབྲུ་གསུམ་འཆད་ན་གནའ་བོའི་ལོ་རྒྱུས་རྟོགས་ཟེར་གྱི་དེ་ན་འདུག་གནའ་བོའི་ལོ་རྒྱུས་རྟོགས་ནི། གནའ་བོའི་ལོ་རྒྱུས་ཚང་མ་དེ་ནང་བཞག་གོ་ནི། དེ་མོ་ཟིག་རེད་མོ། དེ་ལོ་རྒྱུས་མང་དེ་ནང་བཞག་ཡི་ད་དེ་གི་གཅིག་ནི་ཡི་གེ་སློབ་དང་། གཉིས་ནི་ལོ་རྒྱུས་ཤེས་སོང་། གསུམ་ནི་ད་ཆི་ཟིག་རེད། གུས་ལུགས་གི་ད་དེ་ཁིར་གི་ཆི་ཟིག་གི་རེད། དེ་བཤད་ཚུལ་འདི་ར། རགས་ཙམ་རྟོགས་འགྱོ་ནི། དེ་མོ་ཟིག་རེད་མོ། དེ་མོ་ཟིག་ནི་ད་ཡི་གེ་འབྲི་གསུམ་པ་ཟིག་ད་དེ་འདི་བསྟན་བཅོས་ཆོ་གི་ནང་ནས་གཅིག་རེད། སྤྱིར་བཏང་གི་ཆོ་བོད་ད་མེད་ནོ་མིན་ནི། ད་མྱི་རིགས་ཆེན་མོ་འདྲ་ཟིག་ནི་འདི་མོ་ཟིག་གི་བསྟན་བཅོས་13་ཡོད། ཨ་ཡ། 儒学经典13部ཟེར། དེ་མོ་ཟིག་གི་13་ཡོད། ད་འདི་ནང་སློབ་བུའི་བསླབ་བྱ་ཟེར་ནི་འདྲ་འདྲ། སློབ་བུའི་ཁུར་ཐང་ཟེར་ནི་འདྲ་འདྲ། སློབ་མ་ལ་གདམས་པ་ཟེར་ནི་འདྲ་འདྲ། ད་དེ་མོ་སྐོར་ཟིག་ཡོད་གི། དེ་ཚོ་ཚང་མ་སྒེར་ལ་བསྒྱུར་ཡོད་ར། ད་དེ་ནང་ནས་སྐོར་འགྲེལ་བསྒྱུར་ཡོད་ནི་རེད། སྐོར་འགྲེལ་བསྒྱུར་ཡོད་ནི་རེད། ད་དེ་ནང་གི་གཙོ་བོ་སོ་འདི་རེད། འདི་ཚོ་རེད། རེད་རེད་རེད་གི། ད་འདི་གི་ནང་ནས་ལ་འུ་ཚོ་གི་བྱིས་པའི་གི་གཙུག་ལག་འབྲི་གསུམ་པ་ཟེར་གྱི་འདི་ད་དེ་རིང་སང་ཉིན་གི་ང་ཚོ་གི་བོད་གི་ས་ཆ་གི་སློབ་མ་མང་པོ་གི་ལ་འདོན་གི་འདུག་ག་གི་ལ། འདོན་འདོན། རྒྱ་སྐད་གི་ཐོག་ནས་ལ་འདོན་གི་འདུག་བོད་སྐད་གི་ཐོག་ནས་ལ་འདོན་གི་འདུག་རེད། ལགས་སོ་ལགས་སོ། ངས་ང་ཚོ་གི་སློབ་མ་ཚོ་གི་ཅི་འདྲ་ཅིག་འདོན་འདུག་ང་གཉིས་མཉམ་དུ་ཅིག་ལྟ་རེ་གི་ལ། ལགས་སོ། 人之初，性本善，性相近，习相远。 མི་ནི་སྐྱེས་པ་ནས་ཞི་ལ་སྙིང་རྗེ་ལྡན། ཆོས་བརྒྱུད་ཉེ་ནའང་གོམས་པས་རིང་བར་འགྱུར། 狗不教，性乃迁，教之道，贵以专。 གལ་ཏེ་མ་སློབ་ན་ཅིས་ཀྱང་འགྱུར་བར་འགྱུར། སློབ་སྦྱོང་བྱེད་པའི་ཐབས་བློ་རྩེ་སྒྲིམ་པ་གཙོ། 心闷母，则凌触，子不学，断机杼。 ལྔ་སྡེ་མང་རྩིས་མེད། ཁྱིམ་གཞི་ཐང་གསུམ་ལྡན། བུ་ཡིས་མ་བསླབས་ཚེ། ཐུར་ཀུན་བཅད་པར་བྱོས། 杜月山有一方，教五子名俱扬。 燕山杜月山སློབ་གསོ་ཐབས་ལ་མཁས། བུ་ལྔ་སྐྱོང་བ་ལ་ཐབས་ཆེན་མིང་གྲགས་ལྡན། 养不教，父之过，教不严，师之惰。 བུ་རྒྱུད་མ་སྐྱོང་ན་ཕ་ཡི་ཉེས་པ་རེད། ཁྲིམས་ཀྱང་མ་ཟིན་ན་ཆོས་ཀྱི་སྒྱིད་ལུག་གོ། 子不学，非所宜；幼不学，老何为？ བུ་ཡིས་མ་བསླབས་ན་ཧ་ཅང་མི་འཚམ་ལ། བྱིས་དུས་མ་སྦྱངས་པ་རྒན་དུས་ཇི་ལྟར་བྱ། 玉不琢，不成器；人不学，不知义。 ཡང་དྲི་བཞེངས་མེད་ན་ཡོལ་གོར་ཇི་ལྟར་བྱ། མི་ཡིས་མ་བསླབས་ཚེ་གནས་ལུགས་རྟོགས་མི་འགྱུར། ལགས་སོ་ལགས་སོ། ད་གོང་གི་སློབ་མ་ཚོ་གི་ཡག་པོ་འདོན་གི་འདུག་ཨ་གི། ད་ལྟ་གི་སློབ་མ་ཚོ་གི་རྒྱ་སྐད་བོད་སྐད་ཚང་མ་ཡག་པོ་འདོན་ཤེས་གི་འདུག་ཨ་གི། ལགས་སོ། དེ་ང་ཚོས་གོ་ཐོས་ཡིན་ན་རྒན་ལགས་ཀྱི་འདི་གཙུག་ལག་འབྲི་གསུམ་པ་དེ་ཚོ་སློབ་གྲྭ་ནང་ལ་ལ་སློབ་གི་ཡོད་ཟེར། སློབ་རེད། རེད་པས་གི། རེད་ལགས་སོ། ད་ལྟ་སློབ་མ་ཆོ་འདོན་དགོས་ནི་བློ་བཟུང་ནི་དེ་མོ་མང་གི། གི། དེ་བཞིན་དུ་ད་སློབ་བུའི་བསླབ་བྱ་སོགས་ང་སོང་བའི་དངོས་སུ་སོང་བའི་ཁྲིད་ནི། གི། ཁྲིད་ནོ་ད་བར་དེ་འོ་དེ་ར་ར་ཡོད་གི། གི། དེ་གཅིག་ཉི་མ་མང་ཅིག་དཀའ་ལས་རྒྱབ་བཏང་ཡིན། ཟིན་བྲིས་ལྟ་བུའི་དེ་གི་བཤད་ནི་རང་ས་བཤད་རྡོ་བཤད་ཡིན་སོང་བའི་ཅིག་དེ་མོ་ཡིན་ནི་མ། དེ་རེད་དེ་རེད། དེ་ར་ཅིག་གཟེར་རྩ་འདྲ་ཟིག་བཟུང་དེ་ལོ་རྒྱུས་ཆེ་བ་སོགས་གང་ནས་ཡོང་ཟིག་གི། གཏམ་དཔེ་ཆེ་བ་སོགས་ཆི་གི་བཤད་དགོས་གི། དེ་མོ་དེ་ཚང་མ་བལྟས། ད་ལྟ་ངའི་ཁྲིད་ས་བ་ར་སློབ་མ་ཆུང་ཆུང་དྭ་ཕྲུག་ཏག་ཏག་རེད། གི། ཏཱ་ལའི་གི་སློབ་གྲྭ་གི་ནང་ཟིག་མགོ་ལོག་ན་ད་དྭ་ཕྲུག་སློབ་གྲྭ་ཟེར་རེ་ཞིག་ཡོད་ཡོད་ཡོད། འོ་ལ་དེ་ནང་སོང་ད་ཁྲིད་དྭ་ཕྲུག་སློབ་གྲྭ། ཨོ་ཡ། གི། ད་དྭ་ཕྲུག་སློབ་གྲྭ་ནང་སོང་སློབ་ཁྲིད་བརྒྱབ་ནི་དེ། དེ་རེད་དེ་རེད། དེ་སློབ་མ་ཆེ་བ་ར་དེ་འདུན་པ་འདྲ་མོ་ཅག་ཅེ་ཆེ་གི། མོས་པ་ཆེ་གི། ལགས་སོ་གི། མོས་པ་ཆེ་གི། བློ་ར་འཛིན་གོ་གི། རྒྱ་ཡིག་གི་ར་རྒྱ་ཡིག་ར་འུ་ཆོ་མྱི་ཆེ་གི་རྒྱ་ཡིག་སློབ་བཏང་ནི་ར་ཞ་ཅི་ཆུང་ཆུང་ཆོ་རྒྱ་ཡིག་སློབ་ན་དམར་ཏག་ག་ཏག་ཏག་ཨ་ནི་དམར་ཏག་གི་ད་དེ་ཡག་པ་འདོན་གི་དེ་ཆོ། དོ་ན་ར་ཅིག་གོ་གི་དེ། ལགས་སོ་ལགས་སོ། རེད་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 རེད། ད་རྒན་ཁྱེད་རང་གི་ལྟ་འདོད་དེ་དཔེར་ན་གཙུག་ལག་འབྲི་གསུམ་པ་ཡིན་ན་འདྲ། སློབ་བུའི་བསླབ་བྱ་དེ་ཚོ་དེ་སྲོལ་རྒྱུན་གྱི་རིག་གནས་དེ་ཚོ་བྱིས་པ་ཆུང་ཆུང་གི་ཤེས་རྒྱུ་དེ་གལ་ཆེན་པོ་རེད་འདུག་གལ་ཆེན་པོ་རེད་འདུག་གལ་ཆེན་པོ་རེད་འདུག་ད་དེ་སློབ་བུའི་བསླབ་བྱ་ལྟ་བུ་ཡིན་གྱི་ན། ད་ཆི་རེད། ད་དེ་སློབ་མ་དེ་སྐྱོང་ཚེ་ར། སློབ་མ་དེ་སྐྱོང་ཚེ་ན་ད་ང་ཏཱ་ལའི་གི་སློབ་གྲྭའི་ནང་སོང་གཅིག་བཤད་ལ། བཤད་རྒྱུ་དམིགས་ཡུལ་འདྲ་བོ་ངས་དེ་ཡིན་འདང་བརྒྱབ་ནས་ད་ཏཱ་ལའི་རེད་མོ། ད་ཕ་མེད་མ་མེད། ཁྱིམ་བདག་མེད། སློབ་གསོ་མྱངས་མ་ཐུབ། ཁྱིམ་ཚང་གི་སློབ་གསོ་མེད་གི་མོ། ཕྱི་རྒྱལ་སོགས་ལྟ་བུར་ལྟ་རྒྱུ་ན་གི་ཞིག་སྦྲུམ་མ་ཡིན་དགོས་ནི་སྐབས་སུ་གི་ནི། ད་བུ་ཕྲུག་དེ་སློབ་གསོ་ཡེད་ད་ཧོ་གི་མོ། ད་གླུ་དབྱངས་འདྲ་དེ་མོ་ཉན་ནས། ཨོ་ལེ་དེ་མོ་ཡེད་དེ་ད་ནང་དེ་སྦྲུམ་མ་གི་ད་རེ་བུ་ཡིན་ན་བུ་མོ་ཡིན་ན་དེའི་ཚོར་བ་ཟིག་ཡོད་གོ་གི་མོ། ཨོ་ལེ་ད་དེ་ཧ་གི་ཆུང་ཆུང་ཡིན་དུས་གི་ནི། འཇིག་རྟེན་ཁམས་ལ་ད་རུང་མ་སླེབས་པའི་སྔོན་ནས། མ་སླེབས་ནས་སྔོན་ན་གི་ནི་སློབ་གསོ་ཡེད་གོ་གི་མོ། ད་གི་ཆུ་ད་ལས་ཆོག་དེ་མོ་ཆ་རྐྱེན་ཡོད་ནི་མ་རེད་མོ། དེ་མ་རེད་གི་འཇིག་རྟེན་ན་སླེབས་ཚར་རྒྱུ་བ་ར་སྐྱོང་ནི་མེད་འདི་སོང་ནི་རེད། མེད་སོང་དུས་ད་སློབ་བུའི་བསླབ་བྱ་འདྲ་འདྲ་འདི་མོ་ཁྲིད་རྒྱུ་ན་གཙུག་ལག་འབྲི་གསུམ་པ་འདྲ་འདྲ་འདི་མོ་ཁྲིད་རྒྱུ་ན་ད་ཁོང་ཚོ་ཅག་ཅིག་ཕན་ཐོགས། ལགས་སོ་ལགས་སོ། མི་ཆི་གི་སྟེང་ནས་མྱི་ཆི་ཟིག་གི་ཆགས་དགོས་གི། མྱི་ཆོས་ཆི་ཟིག་གི་སྤྱོད་དགོས་གི། དོན་ཆི་ཟིག་གི་ལས་རྒྱུ། མྱིའི་བར་གི་འབྲེལ་བ་ཆི་མོ་འཛིན་དགོས་གི། དེ་མོ་དེ་ཆ་བོ་གི་ནི་དགེ་རྒན་ན་ཆི་ཟིག་གི་བརྩི་བཀུར་རེ་དགོ་གི། སློབ་སྦྱོང་ཆི་ཟིག་ཡིན་ན་ར་ཧ་ན་རེ་ཆི་མོ་ཡེ་དགོ་ནི་རེད། དེ་མོ་དེ་ཚང་མ་བཤད་བོ་ནི་ར། ཨོ་དེ་ཅི་ཞིག་ཧྲ་གི། དེ་ངས་ད་མོ་ཡི་ཁར་ཆོ་སློབ་ཁྲིད་དེ་ནི། ཨང་གི། ལགས་སོ་ལགས་སོ། ད་རྒན་ལགས་ཀྱི་གཏམ་རེ་དེ་ལ། ད་འདི་ཚོ་དེ་ཕལ་ཆེར་དེ་གཙུག་ལག་འབྲི་གསུམ་མ་དེ་ཚོ་ལོ་ངོ་1000་གི་ཡན་གྱི་ཕལ་ཆེར་ནང་དེ་བཟོ་དགོས་ནི་ར་གི། ཨོ་རེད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 ། དེ་ད་ལྟ་གི་དུས་རབས་གསར་པ་གི་ནང་ལ་ཡང་འདི་ཚོ་ལ་ད་རུང་རིན་ཐང་འདྲ་དོན་སྙིང་འདྲ་ཆེན་པོ་འདུག་བསམ་གྱི་ན། དེ་དོན་སྙིང་ཆེ་གི། ད་གི་ཅི་མྱི་རིགས་ཆེན་མོ་ཡིན་ཁ་ཡིན་ན། ད་ཆི་ཟེར་གྱི་རེད། ས་ཆ་ཆེན་པོ་གི་ས་ཆ་ཆུང་ཆུང་ཆུ་རབ་ལོ་འདོན་དགོས་ནི་རེད། རེད་རེད་རེད། ཨོ་ལེ། ཆུང་ཆུང་ཆུ་རབ་ལོ་འདོན་དགོས་ནི་རེད། ད་གི་ཆུ་འདྲ་བཤད་མི་དགོས་གི་རེད། ཨང་གི། ཨོ་ལེ། ད་གྲོང་ཁྱེར་ཆེན་པོ་གི་ནང་གི་ཞ་ཆུ་གི་ད་འདི་སན་ཙི་ཅི་འདྲ་འདྲ་ད་དེ། ཏི་ཙི་ཀོ་ཡི་ཙི་ན་ན་ན་དེ་མོ་འདི་ཆ་བ་ཆེན་དེ་མོ་བློ་བཟུང་ཡིན་ད་གི། དེ་རེད་དེ་རེད་དེ་རེད། དེ་རིན་ཐང་ཆེ་ནི་རེད། རིན་ཐང་ཆེ་ནི་རེད། མི་རིགས་ཀྱི་འདུ་ཤེས་ཟིག་ཆགས་རྒྱུ། རྒྱལ་ཁབ་བ་དགའ་ཞེན་མི་རྒྱལ་ར་ཅིག་དགའ་རྒྱུ། དེ་མོ་དེ་འདི་ད་རེས་ཀྱི་འདུན་པ་ལ་སོགས་དམིགས་པ་ལ་སོགས་དེ་ནང་ནས་ཇེ་བཟང་ཡོང་ནི་དེ་མོ་ཟེར་མོ། རེད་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 རེད། ངོ་མ་སྲོལ་རྒྱུན་རིག་གནས་ཟེར་རྒྱུ་དེ་རྩ་ཆེན་པོ་རེད། སྲོལ་རྒྱུན་རིག་གནས་དེ་རླབས་ཆེན་རེད། དེ་རེད་དེ་རེད། ད་མྱི་གི་ད་འདི་ཆེན་མོ་དེ་ཆི་ཟེར་ནི་རེད། ཤ་དང་རུས་པ་དང་ཁྲག་གི་ནང་ཁྲག་རྩ་ནང་ལ་སོགས་ལ་དེ་མ་ར་འདྲིས་ག་རྒྱུ་གི་དེ་མོ་ཟེར་རེད། ཆུང་ཆུང་དེ། རེད་རེད་རེད། དེ་ཡང་ཆུང་དུས་ནས་ལ་རེད། ཆུང་དུས་ནས་ལ་དེ། ཨང་གི། ངོ་མ་རེད། དེ་ཡིན་དུས་ང་ཚོ་བོད་གི་རིག་གནས་ནང་ལ་ཡང་ཁ་གསབ་ཆེ་པོ་ཅིག་ཁ་གསབ་ཆེན་པོ་རེད། ད་དེ་ཞ་ཞི་དེ་ཆེ་བོ་ད་ཅག་ཅིག་དགོས་མོ། ཞ་ཞི་དེ་གལ་ཆེ་གི། ལོ་ཉུང་འདི་ད་བྱིས་པ་འདི་ད་ཧོན་ད་གལ་ཆེ་ག། ད་འདི་ཅིག་ཅིག་ཤེས་སོང་ན། ད་ངས་ད་བཟོས་ནས་ད། འདི་ཅན་པོ་འདི་མྱི་ཚེ་གཅིག་ག་ཕན་ཐོགས་ཀྱི་རེད་ཚུལ་ནི། ད་ཁོང་ཚོ་གི་ཅིག་གསུང་ཆ་རེ་གི་ནང་ནས་སོ་ཚན་པ་ཆ་རེ་བླངས་ཡིན། ད་ཁོ་ཆོ་བཤད་ནས་ད་འདི་སོ་ཁྱེད་ཅིག་བློ་བཟུང་བ་དང་ར་ད་མྱི་ཚེ་འདི་དགོས་ནི་རེད་ཚུལ། ཨོ་ལེ། མྱི་ཚེ་འདི་དགོས་ནི་རེད་ཚུལ། ཡང་སྐོར་བྲིས་སོ་ད་ཁྱེད་ཅིག་ཤེས་སོང་ན་ཆོག་ནི་རེད་ཚུལ། ད་དེ་མོ་ཡིན་ནི་རེད་མོ། ད་ངས་ར་འདང་རྒྱག་ཚིག་ཟིག་གི་ད་སྲོལ་རྒྱུན་གི་རིག་གནས་འདི་ཐམས་ཅད་ཡང་དག་པ་རེད་ཟེར་ཐག་ར་དཀའ་ནི་རེད། དེའི་ནང་འུ་ཆོ་ལེན་དགོས་རྒྱུ་ཡོད་ནི་རེད། ད་མ་བླངས་ན་ར་བཏང་སྙོམས་སུ་བཞག་བཏང་ན་ར་ཆོག་རྒྱུ་ཡོད་ནི་རེད། ཨོ་ལེ། རེད་རེད་རེད། ད་མི་ལོག་གི་ཟིག་ནི་མིན་ར། ད་བཏང་སྙོམས་མ་བཞག་བཏང་ན་ར་ཆོག་རྒྱུ་ཡོད་ནི་རེད། ད་སྐོར་བྲིས་ད་ངོ་མ་དགོས་ནི་རེད་འུ་ཆོ། དགོས་ནི་མི་ཚད་ཚེ་དེ་ར་དུ་ད་བྲལ་མི་ཐུབ་ནི་དེ་མོ་ཡོད་གི་མོ། དེ་ཅན་པོ་ད་ཆི་ཟེར་ནི་ཤུགས་འདྲ་མོ་རྒྱབ་བས་ད་འདི་མོ་ཡིན་ནི་རེད་ཟེར། ད་ངས་དེ་མོ་ཐོན་གི་མེད་གི་ར་ཁྱེད་ཆོ་ཨེ་ཐོན་གི་ལྟ་དགོས་ཀྱི་རེད་ཟེར། ཨོ་ལེ། ད་དེ་མོ་ཟིག་བྱ་དགོས་ཀྱི་རེད། རེད་རེད་རེད། ཨོ་ལེ། ད་དེ་ཡིན་ནི་རེད་ལ། ངས་ཁྱེད་རང་གི་ཡང་གཙུག་ལག་འབྲི་གསུམ་པ་འདི་ཚོ་ནང་ལ་ཚིག་དགའ་ས་ན་དེ་ཚོ་ཡོད་ཀྱི་རེད་ཨ། ད་ཡོད་ཀྱི་རེད་ལ། ཚིག་དགའ་ཤོས་ན་དེ་རྒན་ལགས་གི་ག་འདི་ག་འདི་ཡོད་ཀྱི་ར། ད་དཔེར་ན་འདི་ནང་ནས་ད་སློབ་སྦྱོང་ང་དགའ་ཆི་ཟེར་གྱི་རེད། ཨང་གི། གཙིགས་འཛིན་ནས་ནི་དེ་མོ་གི་ཁྱིམ་བདག་ག་སློབ་གསོ་བཏང་ན། ཨང་གི། ད་འདི་སོ་ཡིན་གྱི་རེད་མོ་ད། སྔ་དུས་མུན་རྫི་ཡི་མུན་རྫི་གི་མི་ཡིས། ཨང་གི། སྔ་བའི་དུས་སུ་ད་མུན་རྫི་ཟེར་གོ་ནོ་དེ་ཨ་མ་གི་ཆི་ཟིག་ཡིས་ཟེར་ན། ཨང་གི། ཁྱིམ་གཞི་ཐང་གསུམ་འདམ་ཟེར། ལགས་སོ་གི། ཁུར་གི་ཁྱིམ་ཚང་འདྲ་བོ་ད་གཞི་གང་རེ་བརྩིག་དགོ་གི། སྐོར་མ་བཞི་རི་འདྲ་མོ་སྤར་རེ་སོང་ནི་རེད། སྐོར་མ་གསུམ་མ་སོང་ནི་རེད། ཡ། ཨོ་ལེ། དེ་སོང་ནི་རེད། བུ་ཡིས་མ་བསླབས་ཚེ་ཟེར། ད་བུ་གི་ད་རུང་སློབ་སྦྱོང་མ་ཡིན་ནི། ཡ། མ་རྒན་གི་ཐག་འཐག་གོ་གི། ཐག་གི་རྐན་ཟེར་ཅིག་གོ་ག། ཨང་གི། ཡོད་གི་ཡོད། ཨོ་ཡ། ཐག་གི་རྐན་འདི་བཅད་པར་བྱོས་ཟེར། ད་དེ་མོ་ཡེ་གོ་གི། དེ་མ་རྒན་དེ། འདི་ཆི་ཟིག་བྱ་དགོས་ནི་རེད་ཟེར། ད་མུན་རྫི་ཆུང་ཆུང་ནས་སྐབས་སུ་ཡབ་ད་ཕ་ཡབ་འདས་སོང་ཟེར། ད་མ་རྒན་གི་སྐྱོང་ཡི་ད། མ་རྒན་གི་སྐྱོང་ཡི་ད་དེ་ཁུར་གཉིས་ཀ་དུར་ས་དང་ཐག་ཉེ་ས་ཟིག་ག་ད་ཡོད་གི། དུར་ས་བཟང་ད་ཐག་ཉེ་ས་ད་དོ་དེ་ཞ་ཞི་ཆུང་ཆུང་དེ་ལྕགས་ཀྱི་སྡེ་བ་གི་ལ་མོ་ལྕགས་ཀྱི་དགའ་ནི་རེད་མོ། ད་དེའི་ནང་ནས་དུར་ས་གི་ནང་ཡོང་ནས་ཆི་གུ་ད་དུར་མཆོད་དེ་ཡིས། ད་དེ་ནས་ངུ་མོ་ཞུས། སོ་མ་གི་གོས་དཀར་བོ་གོན། མགོ་དེ་མོ་དེ་དཀྲིས། དེ་ནས་ད་དེ་ནས་ངུས་བསྡད་ལེ། ཆང་མཆོད་དེ་དེ་མོ་ཡེ་གོ་ནི་ར། ལགས་སོ་གི། དེ་ཞ་ཞི་ར་དེའི་ནང་སོང་བའི་རིག་བཏང་ངས། ད་ཕྱིར་རང་དེ་ཁུར་གི་ར་དེ་མོ་དེ་གོན་ནས་ཁྱིམ་ནང་ནས་སོང་བའི་དེ་དུར་མཆོད་དེ་རྒྱུག་ཚུགས་ག་དེ་གོ་རེ་བསྡད་ནི་རེད། ཨང་གི། ད་མ་རྒན་གི་དེ་ཨ་ད་འདི་ད་མི་ཉན་གི། འདི་ནས་འདི་ན་སློབ་གསོ་འབྱོར་རྒྱུ་མ་རེད་ཁོས་ཞ་ཞི་བསམ་མི་ད་རི་བར་སོང་། རི་བར་སོང་བས་ཡང་ས་ཆ་གཅིག་ག་ཐོན་ནས་དེ་ནས་བསྡད་ནི་རེད། དེ་ནས་ད་དེ་ད་བྱམས་པ་ཡོད་ས་མང་ཟེར། སྐམ་བྱ་དགོས་ས་དེ་མོ་ཟིག་གི་ས་ཆ་ཐོན་སོང་ཟེར། དེ་ནས་སོང་དུས་ཡང་མུན་རྫི་ཆུང་ཆུང་དེ་ད་དེ་སྐམ་བྱ་རྩིས་དེ་སློབ་སྦྱོང་ཡི་ཁུར་གི་དེ་སྐམ་པ་ཆེ་སྐམ་བྱ་ནི་ཆེ་བོ་རིག་གི། ད་དེའི་ཚིག་ག་དེ་ཡི་སྐམ་ཞིག་གི་བྱ་དགོས་གི། གྲི་ཆིག་གི་བརྡར་དགོས་གི། ད་དེ་མོ་དེ་རྩིས་གི་ད་ཚེ་མ་ར་ཁྱིམ་མ་ཡོང་བས། ད་མ་རྒན་གི་འདང་རྒྱབ། ཨོ་ད་དེ་ར་འགྲིག་གི་མ་རེད་ཟེར། ད་འགྲིག་གི་མ་རེད་ཟེར། ད་ཁོ་ཡིན་ད་མིན་ད་ཡང་གནས་ཟིག་སྤར་དགོས་གི་མ། ད་འདི་སྐམ་བྱ་ས་ནས་བསྡད་བཏང་དེ་གཞི་ལ་བར་ཚིག་སྐམ་བྱ་ས་ལོག་འགྱོ་རྒྱུ་རེད། འདི་གི་སློབ་རྒྱུ་མ་རེད་ཟེར། དེ་ནས་ཡང་སོང་། ཨེ་ནས་སོང་ད་སློབ་གྲྭ་ཟིག་གི་མཐའ་ཀ་བུད་སོང་། ད་སློབ་གྲྭ་ཟིག་གི་མཐའ་ཀ་བུད་སོང་ན་ད་ཚང་མས་སློབ་སྦྱོང་ཡེད་གོ་ནི་རེད་མོ། སློབ་སྦྱོང་ཡེད་གོ་ནི་རེད་གི། ད་ཁུར་གི་ཅིག་ཤོག་བུ་རེ་བཟུང་སྟངས་ང་ཅིག་བྲིས་དུ་མེད་ད། ལ་ཟིག་གི། ཨོ་ལེ་དུ་མེད་ད། ཨོ་ད་འགྲིག་གོ་གི་ཚེ། འགྲིག་གོ་གི་ཚེ། དེ་ནས་ད་ལས་དུ་མེད་དེ་ད་སློབ་སྦྱོང་ཡར་སྐྱེད་དེ་མ་ཡིས། མ་ཡིས་ཆི་ཟིག་རེད་ད་ན། ད་མ་རྒན་གི་འདང་རྒྱབ་པས་ད་འདི་སློབ་གྲྭ་གི་ནང་ཐོན་ཟུར་ར་ཐོན་བཏང་ནས་འདི་ཁུར་གི་གོམ་པ་གོམས་གཤིས་འདྲ་བོ་ཡག་པ་ཟིག་ཡོང་གོ་གི་ར། ད་འདི་ཨ་ཙ་ཟིག་རིག་པ་མི་གཏད་གི། ད་ཁུར་གཉིས་ཀ་འཚོ་རྒྱུ་གཙོ་བོ་ཐག་མ་རྒན་གི་ཐག་འཐག་གི་ད་གི་འཚོ་བོ་གི་མོ། འཚོ་བའི་ཡོང་སྒོ་འདྲ་བོ་ད་རེད་ཡ། ད་མ་རྒན་གི་ད་ཁྱོད་སློབ་སྦྱོང་མ་ཡིན་ན་ད་ཁོ་འདི་ཐག་གི་སྐད་ཆ་བོ་བཅད་འཇོག་རྒྱུ་ཡིན། ཁོ་མི་འཐག་ཟིག་ད་སྐད་ཆ་བོ་བཅད་བཏང་ནི་རེད། བཅད་བཏང་ད་མི་ཚང་གི་འདང་རྒྱབ་ཡོད། ཨོ་ད་ཉན་མི་ཉན་གི། ད་ཁོ་གཉིས་ཁ་སོར་གཅིག་གི་ནང་ནས་མ་རྒན་གི་ཐག་གི་སྐད་ཆ་ཐམས་ཅད་བཅད་བཏང་ད་ཟིག་ད་ཁོའི་སློབ་སྦྱོང་བ་སྡུག་རུས་དགོས་རྒྱུ་རེད་ཟིག་ད་སློབ་སྦྱོང་བ་སྡུག་རུས་ད་ད་ཁ་ནས་ད་ཁོང་མིན་ཟེར་གི་ནོ་དེ་མིན་ཟེར་ལོག་སོང་ནི་རེད་མོ། ཨོ་ལེ་དེ་རེད་མོ། ད་དུ་མོ་དེ་ད་འདི་ནང་ཅིག་གཏམ་རྒྱུད་འདྲ་འདྲ་ཧོ་འདི་མང་གི། གཏམ་རྒྱུད་འདྲ་འདྲ་ཧོ་འདི་མང་གི། ད་དཔེར་ན་རིག་གནས་ཀྱི་སྐོར་འདྲ་འདྲ། གནམ་གཤིས་ཀྱི་སྐོར་འདྲ་འདྲ། ལོ་རྒྱུས་ཀྱི་སྐོར་འདྲ་འདྲ། ད་དུ་མོ་དེ་ཅག་ཅིག་མང་ནི་དུ་མོ་ཟེར། ད་ལྟ་རེད། ད་ལྟ་རེད། འདི་ནི་སྟབས་བདེ་མོ་ཚང་མ་དེ་ནང་ལ་ཡག་པོ་ཅིག་ཤེས་ན་རེད་གི། གཙུག་ལག་འབྲུ་གསུམ་ཆ་ན་གནའ་བོའི་ལོ་རྒྱུས་ཏོ། མི་གི་འགྲོ་ལུགས་ཏོ་རེད། རེད་ལགས་སོ། ལགས་སོ་དུ་མོ་རེད་ལགས། ད་ལྟ་རེད། ད་ལྟ་རེད། ད་དགེ་འདི་བསྒྱུར་ཚར་དུས་ལ་ཡང་དགེ་ཁྱེད་རང་ལ་ཡང་ཕན་ཐོགས་ཆེན་པོ་ཨེ་བྱུང་། ཨོ་ད་འཇིག་གི། གོ་ཏྲེ་ངར་གི་ར་སློབ་སྦྱོང་རེད་མོ། ངེ་ར་སློབ་སྦྱོང་རེད་མོ། ངེ་ར་སློབ་སྦྱོང་། བསྒྱུར་བའི་གོ་རིམ་ཁྲོད་ནས། བསྒྱུར་བའི་གོ་རིམ་དེ་ར་སློབ་སྦྱོང་ཟེར་མོ། དགེ། ད་སྔོན་གི་དེ་ལོ་རྒྱུས་འདི་ཆ་སོ་བག་ཆགས་བཞག་ཡི་གེ་འདི་ཆ་སོ་བག་ཆགས་བཞག་ན་འོ་ད་ཡག་པོ་རེད། དགེ་ཁྱེད་རང་གི་དུས་རྒྱུན་ད་ཡིག་སྒྱུར་བཟོ་རྒྱུ་འདི་ལ་སློབ་སྦྱོང་ཅིག་རེད་བསམ་གི། སློབ་སྦྱོང་རེད། དགེ། ད་ཉིན་དེ་སོང་བའི་ཇ་ཁང་གི་ནང་ནས་སོང་བའི་ཁ་བརྡ་ཡིན་འདུག་རྒྱུ་བལྟས་ན། དེ་བལྟས་ན་ད་དཔེ་ཆ་ལྟ་ཡིན་འདུག་རྒྱུ་ན་ད་མི་མཁས་པ་མི་ཅིག་ཆི་ཟེར་རྒྱུ་རེད། དོན་ཡག་པ་བརྗོད་གོ་ནི་དུ་མོ་མྱི་གི་ཁ་བརྡ་རེད་མོ། དེ་སྤྲོ་བ་འདྲ་མོ་དེ་ཆེ་གི་མོ་ད། ད་སོང་བའི་ཇ་ཁང་ནང་སོང་ཇ་འཐུང་བའི་ལབ་རྒྱབ་བའི་འདུག་རྒྱུ་ད་ར་གོ་ཏྲེ་ཧྲ་གི་ཡོད་གི། ད་ར་ངས་མི་ཧྲ་གི་ཟེར་ནི་མིན་ར། རེད་རེད་དེ་རེད། རང་རང་གི་མོས་པ་གང་ཡོད་དེ་རེད་མོ། ད་ནི་ང་ཡིན་སྲིད་གི་ཡང་ཅིག་དུ་མོ་དེ་ཁ་བརྡ་ཡེད་རྒྱུ་དེ་དགའ་གི། ལོ་རྒྱུས་གི་སྟེང་གི་མྱི་འདྲ་འདྲ་དུ་མོ་དེ། དུ་མོ་དེ་ཁ་བརྡ་ཡེད་རྒྱུ་ན་ད་ལྟ་ཁ་བརྡ་ཡེད་ན་ར་གནའ་གི་ལོ་སྟོང་མང་ང་གི་སྔོན་གི་ལོ་རྒྱུས་ད་ས་ར་བཤད་ལས་ཡོང་ན་ད་དེ་ད་ཁ་བརྡ་ཡེད་འདུག་རྒྱུ་ན་དེ་སྣང་བ་སོར་མོ་ཟེར། ལགས་སོ་ལགས་སོ། རྒན་ལགས་དུས་རྒྱུན་དཔེ་ཆ་གི་རིགས་ཅི་འདྲ་ཅི་འདྲ་ལྟ་རྒྱུར་དགའ་པོ་ཡོད། ད་ཅིག་རྒྱ་ཡིག་གི་སྐོར་འདི་ད་ཕལ་ཆེར 儒释道 ཚང་མ་ལྟ་ངེས། དགེ། ད་ཆོས་རུའུ་ལུགས་བ་ར་ལྟ། ཏོ་ལུགས་བ་ར་ལྟ། ནང་བ་སངས་རྒྱས་པའི་ཆོས་བ་ར་ལྟ། ད་དཔེ་ཆ་ད་ལྟ། ཅིག་ལག་ཡོང་ནོ་ཅིག་མཚམས་ཆད་ཅིག་ལྟ་གི་འདུག་ག་ད་ནུབ་མོ་ར་རབ་རེ་ལྟ། ནངས་དུས་ར་རབ་རེ་ལྟ། དཔེ་ཆ་ད་ལྟ་ང་ལྟ་རྒྱུ་དགའ་ནི་ཟིག་བོད་ཡིག་གི་དཔེ་ཆ་ན་ཡིན་ན། བོད་ཡིག་གི་དཔེ་ཆ་ར་མང་ལྟ་རྒྱུ་རེད། དགེ། ད་ཅིག་གཞུང་སོགས་ཅིག་ཆེ་ཆ་བོ་ཅིག་བལྟས། དགེ། ད་དེ་དཔེར་ན་དབུ་མ་ལྟ་རྒྱུ་ན་སོ་དབུ་མ་རྩ་བ། དབུ་མ་འཇུག་པ། དབུ་མ་400་པ། དེའི་སྐོར་སོགས་བལྟས། དེའི་འགྲེལ་བ་སོགས་ཆི་ཟིག་ཡོད་གི་དེ་བལྟས། དེ་སུས་བསྒྱུར་ཟིག་དེ་སོགས་བལྟས། ད་དེའི་ནང་ནས་ཆི་ཟིག་གསུང་གོ་གི་ཧ་ལམ་གོ་རྒྱུ་རེད་མོ། ང་ར་དགེ་བཤེས་དགོ་ནི་མ་རེད། ངའི་གྲྭ་བ་ཡེད་དགོ་ནི་མ་རེད་མོ། ད་ལྟ་ཧུག་མ་ཆོད་ན་ར་སྐྱོན་ནོ་ནི་མ་རེད་མོ། རེད་རེད་རེད་རེད། རགས་ཙམ་ཤེས་སོང་ན་མཛུབ་མོ་རི་སྟོན་ཙམ་ཤེས་ན་ར་ཆོག་ནི་ར། ལགས་སོ་དགེ། ཨོ་ལེ། དེ་ནས་འདུལ་བ་དང་མདོ་དང་ད་མཛོད་དང་དོན་འདི་ཚོ་འདི་སོགས་བལྟས། དེ་ནས་ཚད་མ་རིགས་གཏེར་གི་ནང་སོགས་ཆི་ཟིག་བཟོས་ཡོད་གི། ཚད་མ་རྣམ་འགྲེལ་སོགས་ཆི་མོ་རེད། ད་དུ་མོ་དང་དུ་སོགས་གཙོ་བོ་ཆི་ཟིག་བཤད་གོ་གི། དུ་མོ་སོགས་མཉམ་འདྲ་མཉམ་པར་འདྲ་བོ་བཞག་ད་དུ་མོ་ཡིན། ལགས་སོ་ལགས་སོ། དེ་ཡིན་དུས་ལོ་ཙཱ་བ་གཅིག་ལ་རྒན་ལགས་ཀྱིས་ཅིག་ཡིན་གཅིག་མིན་གཅིག་ཅིག་འགན་འཁྲི་འདྲ་པོ་ཞིག་དང་ཅིག་ཆ་རྐྱེན་ན་ཅིག་དགོས་ས་རེད་ཨ་རྒན་ལགས། དགོས་ས་རེད། དགེ། ད་མི་རིགས་འདི་འགན་རེད། དགེ། མི་རིགས་འདི་འགན་ཟིག་ཁུར། མི་རིགས་འདི་ཡིག་སྒྱུར་འདི་ཆོ་ཕན་ཨེ་ཐོགས། དགེ། ད་བཟང་གི་བརྩིས་ན་ར་ད་བཀའ་དྲིན་ཆེ་རེད། ངན་གི་བརྩིས་ན་ར་ཨོ་ད་འཇིག་སོང་ཟིག་ཁྱོད་ངན་གི་བརྩིས་ནོ་ཁྱོད་ངན་ནི་ཟིག་ཧ་གོ་རྒྱུ་རེད་མོ། དེ་དུས་ཁྱོད་རིག་པ་ཟིག་འཕེལ་སོང་ཟིག་མོ། ཁྱོད་ཡོན་ཏན་ཟིག་ཡོད་སོང་ནི་རེད། ངས་དེ་བསྒྱུར་ནོ་མི་ཧྲ་ནོ་ཁྱོད་ཤེས་སོང་ནི་རེད་མོ། ཤེས་སོང་ནས་ད་ངས་དེ་ཚད་གི་ཡང་གི་ད་ཤེས་རབ་ཟིག་ཁྱོད་ཡོད་སོང་ནི་རེད་མོ། ད་ཁྱོད་འཇིག་སོང་ཟིག་ད་དེ་རེད། ལགས་སོ་རྒན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ང་གཉིས་ད་རེས་ཀྱི་ལེ་ཚན་ནང་ལ་ང་ཚོ་ད་རུའུ་ལུགས་དང་ཏའོ་ལུགས་དང་ནང་པ་སངས་རྒྱས་པའི་དེ་ཆོས་ལུགས་གསུམ་འདྲ་པོ་དེ་ནི་ད་ང་ཚོ་ཀྲུང་ཧྭ་གི་སྲོལ་རྒྱུན་རིག་གནས་ཀྱི་གྲུབ་ཆ་གཙོ་བོ་གསུམ་རེད་འདུག་ཨ་རྒན་ལགས། རེད་རེད་ལགས། དེ་ནང་ནས་ད་རེས་ང་གཉིས་ཀྱི་ལེ་ཚན་འདི་ནང་ལ་རུའུ་ལུགས་ཀྱི་ད་མཚོན་བྱེད་ཀྱི་རྩོམ་ཡིག་རེད། ཞིག་སྤེལ་གི་གཙུག་ལག་འབྲུ་གསུམ་དེ་སྐོར་ནས་ཁ་བརྡ་བྱས་པ་ཨ་རེད། རེད་ལགས། ང་གཉིས་དུས་ཚོད་ཀྱི་དབང་གིས་དེ་འདྲ་ད་ལེ་ཚན་རྗེས་མའི་ནང་ནས་ང་གཉིས་ཀྱི་ད་ནང་ཆོས་ཀྱི་རིགས་ཀྱི་ལ། ལགས་སོ། དང་འབྲེལ་བ་ཡོད་མཁན་གྱི་ཞལ་གདམས་རྣམ་བཞི་ཟེར་བ་ཅིག་རྒན་གྱིས་བསྒྱུར་ཡོད་རེད་ཟེར་གི་ལ། ལགས་སོ། དེ་སྐོར་ནས་ཁ་བརྡ་བྱེད་དགོས་རེད། ལགས་སོ།